པོ་འདུག་བ། ཟམ་གདོང་རིན་པོ་ཆེ་སྐབས་ལ་ང་ལ་མ་བླུག་རོགས་གྱིས་ལབ་ཡ་གི། ང་ལ་མ་བླུག་བ། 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 ཡ། དེ་ནས་ཨ་ནི་སྐུ་ངོ་བཀྲས་མཐོང་སྐབས་ལ་ང་ལ་བླུག་མ་བླུག་རྣམ་པ་ཚོ་དགོངས་པ་བཞེས་རེད། ང་ཚོ་སོ་ཌ་བཙོང་དུས་འདྲ་ཡོད་བ། भैया लेना है तो ले लो, नहीं लेना है तो नहीं ले लो། དེ་འདྲ་ལ་ནི་སོ་ཌ་བཙོང་མཁན་ད་ལྟ་བར་བྱུང་ཡོད་མ་རེད་ད། དེ་ནས་མི་གསར་པ་སླེབས་བྱས་ང་ལ་བླུག་དང་བླུག་དང་ལབ་མཁན་ཚོ་རེད་བ། རེད་བ། དེ་ནས་དུས་སུ་ང་ཚོ་བོད་པའི་རིག་གཞུང་དང་དཔེ་ཡ་རབས་བཟང་སྤྱོད་རྦད་ཉམས་ཤག་ད་ང་ལངས་ཡའི་རྒྱུ་མཚན་དེ་ག་རེ་ལབ་ན། ང་ལངས་ཀྱི་ཡོད། ཡིན་ནའི་ཚང་མ་ལབ་ཡ་དེ་ང་ལ་མ་བླུག་བ་ལབ་ཡ། ཡ་རབས་བཟང་སྤྱོད་དེ་སུ་རང་ཚ་ང་ཁྲིད་ཡོང་དགོས་ད། ལངས་ཡ་དེ་ང་རང་ལངས་ཡ་བྱས། རྣམ་པ་ཚོ་སྐུ་མཁྱེན་ང་ལ་མ་བླུག་བ། ཨ་ནི་བླུག་དང་བླུག་དང་ལབ་མཁན་ཞིག་ཡོད་རེད་བ། ཁོ་ཚོ་ཨེ་འདྲ་ལབ་ཀྱི་འདུག་བ། ང་ལ་བླུག་ན་ངས་འདི་བྱེད་དགོས། ཕ་འདྲེ་བྱེད་དགོས། འདི་ནས་འདི་བྱེད་དགོས། ཕ་ནས་འདི་བྱེད་དགོས། བླུག་ཚར་ན་ཚང་མ་འཇམ་ཐིང་རེད་དོ། རེད་མི་འདུག་བླུག་ཚར་ན་འཇམ་ཐིང་། བླུག་ནས་སང་ཉིན་ངོ་ཤེས་ཀྱི་མེད་དོང་དོ།